ད་དེ་རིང་གི་བརྙན་ཐུང་དེ་ནང་ལ་ད་ང་ཚོ་ཡུ་ཊུབ་ཅེ་ནལ་ལབ་ཡ་དེ་ག་འདྲ་བཟོ་དགོས་ཡོད་མེད་འོ་དེའི་སྐོར་བཤད་ཡ་ཡིན། ད་དེའི་སྐོར་དྲ་གྲོགས་ཅིག་སྐད་ཆ་དྲིས་སོང་། དེ་དང་དེའི་སྐོར་བི་ཌི་ཡོ་བཟོ་ཡ་ཡིན། ད་དེ་བཟོ་བ་ལ་དཀའ་ལས་ཁག་པོ་ཞིག་ཡོད་མ་རེད། དང་པོ་སོ་སོ་གི་ཇི་མེལ་ཁ་བྱང་ཅིག་བཟོ་ཡ་རེད། ད་གལ་སྲིད་ཇི་མེལ་ཁ་བྱང་བཟོ་སྟངས་མ་ཤེས་པ་ཡིན་ན་ད་ངས་དེའི་སྐོར་གྱི་བི་ཌི་ཡོ་བཟོ་གི་ཡོད། ཨ་ནི་དེའི་སྐོར་ལ་གཟིགས་རོགས་གནང་། ད་དེ་ད་ཇི་མེལ་ཁ་བྱང་བཟོས་ཚར་བ་ཡིན་ན་ག་རེ་བྱེད་དགོས་ཟེར་དུས། ད་དེ་ནི་སོ་སོ་ད་གུ་གུལ་ཡིན་ན་དེ་ཁ་ཡ་ཕྱེ་རོགས། ད་ག་རེ་ཡིན་ན་དེ་ནང་ལ་ད་དང་པོ་ཡུ་ཊུབ་འཚོལ་ཡ་རེད། ད་ཡུ་ཊུབ་འཚོལ། དེ་ནས་ཡུ་ཊུབ་དེ་ཁ་ཡ་ཕྱེ་དགོས་རེད། དེ་ནས་འདུག་སེ་ཡུ་ཊུབ་དེ་ཡ་ཁ་ཕྱེ་ཚར་དུས་དེ་ཟུར་དེ་ལ་དེ་ནས་ཨབ་ལོཌ་ལབ་ཡ་གཅིག་དང་སའིན་ཨིན་ལབ་ཡ་གཅིག་འདུག་ད་སའིན་ཨིན་ལབ་ཡ་དེ་ལ་གཅིག་མནན་དགོས་རེད། ད་ཇི་མེལ་ཁ་བྱང་ག་རེ་ཡིན་ན་དེ་ག་ནས་ཡ་ལོག་ཨིན་ལབ་འདུག་དེ་བྱེད་ཡ་རེད། དེ་ནས་དེར་སོ་སོ་གསང་བ་འདྲ་བཅུག་རོགས། འདུག་སེ་ད་སའིན་ཨིན་བྱས་པ་ཡིན་ན། ད་དེ་ཁྱོད་རང་གི་ད་ཅེ་ནལ་བཟོ་ཚར་བ་འདྲ་བོ་ཅིག་རེད། དེ་ལ་དེ་ནས་ད་གིན་དེ་ལ་བལྟས་ཡོད་མ་རེད། ད་ལྟ་སའིན་ཨིན་བྱས་ཚར་དུས་དེ་ལ་མའི་ཅེ་ནལ་ལབ་ཡ་ཞིག་འདུག་འོ་དེ་ག་ལ་མནན་པ་ཡིན་ན། དེ་ནས་ད་ཁྱོད་རང་གི་ད་ག་ལ་འོར་ད་ཅེ་ནལ་དེ་བཟོ་ཚར་བ་འདྲ་བོ་དེ་འདྲ་ཤར་བསྡད་ཀྱི་རེད། འདི་ལ་སོ་སོ་གི་ཨ་ནི་མགོ་པར་དེ་བྱས། དེ་ལ་རྒྱབ་པར། དེ་ནས་ལྟད་མོ་བླུག་ཡ་ཡིན་ན་དེ་ག་ལ་ཨབ་ལོཌ་ལབ་ཡ་ཞིག་འདུག་དེ་ག་ལ་མནན། ཨ་ནི་སོ་སོ་དེ་ག་ལ་ལྟད་མོ་རྒྱག་ཆོག་གི་རེད། འོ་དེ་འདྲ་ཅིག་རེད་ཞུ་ཡ་ཡིན།